གཞས་དུ་གཞས་དུ་དེ་གཞས་དུ་དེ་ཨ་རེད། གཞས་དུ་དེ་ཨ་རེད། གཞས་དུ་དེ་གཞས་དུ་དེ་གཞས་དུ་དེ། ཆོས་དེ་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཁྱོད་ཇི་ལྟ་བ་བཞིན་དུ་སྟོང་པར་ཐལ། རང་སྟོང་གི་ངོ་ལ། འོ་ལགས་སོ་ཡ། རང་སྟོང་དུ་སྤྲོས་འཛིན་གྱི་ངོ་ལ་ཇི་ལྟ་བ་བཞིན་དུ་ཡོད་ཀྱང་། གཞན་སྟོང་དེ་སྤྲོས་འཛིན་གྱི་ངོ་ལ་ཇི་ལྟ་བ་བཞིན་དུ་མེད་ཟེར་བ། ཡོད་པར་ཐལ། མདོ་སྡེ་རང་སྟོང་ཆོས་ཅན། ཡ། ཁྱོད་ཁྱོད་འཛིན་པའི་རྟོག་པ་དེ་ཇི་ལྟ་བ་བཞིན་དུ་སྟོང་པར་ཐལ། ཇི་ལྟ་བ་བཞིན་དུ་མ་སྟོང་པར་ཐལ། ཡ། ཇི་ལྟ་བ་བཞིན་དུ་སྟོང་ན་ཁྱོད་ཀྱིས་ཇི་ལྟར་སྣང་བ་བཞིན་དུ་གྲུབ་དགོས་པ་ཡིན་པའི་ཕྱིར།